ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་ཚོགས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙང་། ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གསར་འགྱུར་གལ་ཆེན་པོ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་རེད། དེ་བཞིན་གྱི་ནི་ད་ལྟ་ཉི་ཧོང་གི་སྲིད་བློན་ཐོག་མ་ཡིན་པའི་གི་བུད་མེད། སྲིད་བློན་འདི་དང་མཉམ་དུ་ད་ཁ་པར་གི་ཐོག་ནས་རིམ་བཞིན་སྐད་ཆ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁ་རྩང་ཕྱི་ཟླ་11གི་ཚེས་པ་24ཉིན་མོ་དེ་ལ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཉིས་བར་དུ་ལ་ཁ་པར་གི་ཐོག་ནས་སྐད་ཆ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་པ་ད་ཁོ་གཉིས་བར་དུ་སྐད་ཆ་བྱུང་རྒྱུ་དེ་འདྲ་ཡིན་ན། དེ་སྔོན་ཁོ་གཉིས་ལྷོ་ཀོ་རི་ཡ་ནང་ལོགས་ལ་ཚོགས་འདུ་གཅིག་དང་འབྲེལ་བའི་ཐོག་ནས་ཐུག་ཡོད་པ་མ་རེད། ཕྱི་ཟླ་10པ་ནང་ལོགས། ད་དེ་ནས་བཟུང་ཨ་ནི་ཅིག་ཁོ་གཉིས་བར་དུ་ཁ་པར་གི་ཐོག་ནས་སྐད་ཆ་བཤད་རྒྱུ་དེ་ཆེས་ཐོག་མ་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཆགས་འདུག་དེ་ཡིན་ཙང་པ་ད་རེས་ཁ་པར་ནང་ནས་སྐད་ཆ་བཤད་རྒྱུ་དེ་གནད་དོན་གཙོ་བོ་ག་རེ་ག་རེ་རེད་འདུག་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་ཨ་ནི་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་གཅིག་གཉིས་པ་དེ་འདྲ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གི་གནད་དོན་འབྲེལ་བ་གཅིག་དེ་ནས་ཁོ་གཉིས་བར་གྱི་ཚོང་འབྲེལ། ད་ཁོ་གཉིས་བར་གྱི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་ད་གནས་སྟངས་སྡུག་མོ་ཟེར་ན་རེད། ཕྱོགས་གཉིས་ཀ་ནས་ད་ཅིག་ཛ་དྲག་གི་གནས་ཚུལ་འདྲ་ཅིག་ལ་འགྲོ་བཞིན་པའི་གི་དེ་འདྲ་རེད་ནི་རེད། དེ་དང་མཉམ་དུ་ཨ་ནི་འཛམ་གླིང་གི་ཅིག་སྤྱི་ཡོངས་ནས་ལྷག་པར་དུ་ཞི་བདེ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གིས་ད་ལྟ་ཨ་ནི་ཁོ་གཉིས་བར་དུ་ད་གནད་དོན་དེ་ཚོ་མང་པོ་ཅིག་འདུག་སྟེ། དེ་ནང་ལོགས་གཙོ་བོ་གླེང་རྒྱུ་དེ་འདྲ་ཡིན་ན་ད་རེས་ཐའེ་ཝན་དང་གནད་དོན་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ཡིན་ཙང་པ་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་ཕྱིར་ལོག་འདི་ཟེར་དུས་ཙམ་པ། ད་ཐའེ་ཝན་ཟེར་རྒྱུ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་སྔོན་མ་ནས་བཤད་བསྡད་རྒྱུ་དེ། ཨ་ནི་ཅིག་ཁོ་རང་ཚོ་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཆ་ཤས་ཅིག་ཡིན་པ་དང་། ཨ་ནི་ཅིག་རྒྱ་ནག་གི་ད་མེས་རྒྱལ་ཟེར་ནས་བཤད་བསྡད་གི་ཡོད་རེད་པ། ཁོ་རང་ཚོ་གི་འདི་ནང་ལ་ཚུར་ཐའེ་ཝན་ལོག་ཡོང་རྒྱུ་ཟེར་ཡ་དེ་ད་ཁོ་རང་ཚོ་གི་དམིགས་ཡུལ་གལ་ཆེན་ཅིག་ཡིན་པ་མ་ཟད་པའི་གི་དེ་གི་འཛམ་གླིང་གི་དམག་ཆེན་གཉིས་པ་མཇུག་སྒྲིལ་ནས་བཟུང་ཨ་ནི་ཅིག་རྒྱ་ནག་ལ་ཆ་མཚོན་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཧ་ཅང་གི་གནད་འགག་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་དང་། དེ་འདྲ་ཡིན་ན་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་འཛམ་གླིང་རྒྱལ་སྤྱི་གི་ད་ཅིག་དམིགས་བསལ་གྱི་དམིགས་བཀར་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་ཆེ་ཤོས་ཅིག་ལ་གང་ཆི་ཟེར་གི་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་རེད་དེ་ཤག་དེ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གིས་ཁྲམ་ཕ་ལ་ལབ་རྒྱུ་དེ་ག་རེ་རེད་འདུག་ཟེར་དུས། གསར་འགྱུར་ཁག་ལ་ཐོན་པ་ལྟ་བ་ཡིན་ན། ད་ཁོ་གཉིས་ཕན་ཚུན་བར་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་མཐུན་པོ་འཆམ་པོ་དེ་འདྲ་བྱས་པའི་གི་ཐོག་ནས་ཨ་ནི་ཅིག་ཕྱོགས་གཉིས་ཀ་ལ་ཁེ་ཕན་ཡོད་རྒྱུ་གི་ཨ་ནི་ཅིག་མཉམ་ལས་བྱེད་རྒྱུ་དེ་གལ་ཆེན་པོ་ཡིན་ཚུལ། དེ་ནས་ཕྱོགས་གཉིས་ཀ་ནས་མཉམ་ལས་ཀྱི་ཐོག་ནས་ཕྱོགས་གཉིས་ཀ་གི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་གོང་མཐོར་གཏོང་རྒྱུ་དེ་གནད་འགག་ཆེན་པོ་ཡིན་ཚུལ། དེ་དང་མཉམ་དུ་ལས་འགོ་གཙོ་ཞི་ཅིན་ཕིང་གིས་སྐད་ཆ་ཅིག་ག་རེ་བཤད་འདུག་ཟེར་ཙམ་པ། ད་འཛམ་གླིང་གི་དམག་ཆེན་གཉིས་པ་དེ་འདྲ་སྐབས་སུ་ལ་ཡིན་ན། ད་གཙོ་བོ་ཁོང་ཚོ་གི་ཕྱོགས་གཅིག་ནས་ད་ཉི་ཧོང་དང་དེ་ཚོ་ཕམ་པ་རྒྱག་རྒྱག་པའི་གི་དེ་འདྲ་གི་གནས་ཚུལ་དེ་ཡར་གླེང་ནས་ཧྥ་ཟི་ཛམ་ལབ་ཡ་དང་། དེ་ནས་མི་ལི་ཊ་རི་ཛམ་ལབ་ཡ། ད་དེ་ཚོ་ཨ་ནི་ཅིག་སྲིད་དོན་གྱི་ཐ་སྙད་ནང་ནས་བཤད་པ་ཡིན་ན། ད་མི་ལ་ཐུབ་ཚོད་གཏོང་མཁན་དང་། ད་མི་གསོད་ཁྲག་སྦྱོར་བྱེད་པའི་གི་དེ་འདྲ་གི་རིང་ལུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་དུས། ད་དེ་ཚོ་དེ་ཉི་ཧོང་ཡིན་པ་ལ་ཨ་ནི་ཅིག་སྐྱོན་བརྗོད་ཟུར་ཟ་ཆེན་པོ་བྱས་ནས། ཨ་ནི་དེ་ཚོ་གི་རིགས་དེ་ཁོང་ཚོ་གི་ཕྱོགས་གཏོགས་ནས་ཕར་ཕམ་པ་ག་འདྲ་རྒྱག་ཡོད་མེད་མཉམ་ལས་ཀྱི་ཐོག་ནས། ལོ་རྒྱུས་ནས་བལྟས་པ་ཡིན་ན་དེ་འདྲ་གི་མཉམ་ལས་ཀྱི་ཐོག་ནས་ཨ་ནི་ཅིག་རྒྱལ་ཁ་ཆེན་པོ་ཅིག་ཐོབ་ཡོད་དུས། ད་དེ་བཞིན་གྱི་ད་ལྟ་གི་དུས་རབས་21འདི་ནང་ལོགས་ལ་ཡིན་ན། འདི་ལྟ་བུ་གི་ཁོ་གཉིས་མཉམ་འབྲེལ་གྱི་ཐོག་ནས་འགྲོ་དགོས་རྒྱུ། གཞན་ལ་ཁ་གཏད་བཅག་དགོས་རྒྱུ་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གནས་ཚུལ་དེ་འདྲ་ཅིག་ཐོན་ནས། དེའི་ནང་ལོགས་ནས་ད་གཙོ་བོ་བཤད་རྒྱུ་དེ་ཐའེ་ཝན་ལབ་རྒྱུ་དེ་ཁོ་རང་ཚོ་གི་ཨ་ནི་ཅིག་ཁ་བྲལ་ཐབས་མེད་པའི་གི་ཆ་ཤས་ཟེར་ནས་ད་དེ་བཤད་བསྡད་ཀྱི་ཡོད་རེད་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལོ་རྒྱུས་ནས་འཁྱོག་བཤད་ཟེར་ན་རེད། ཡང་ན་བཙན་བཤད་ཟེར་ན་རེད། ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་མང་པོ་ལ་བཙན་འཛུལ་བྱས་པའི་གི་འོག་ནས། ཨ་ནི་ཁོ་རང་ཚོ་གི་ཐ་སྙད་དེ་འདྲ་མང་པོ་ཞིག་བེད་སྤྱོད་གཏོང་ནས། འཛམ་གླིང་གི་མི་མང་པོ་ཅིག་ད་མགོ་སྐོར་ཐེབས་རྒྱུ་དང་། དེ་འདྲ་གི་གནད་དོན་མང་པོ་བྱུང་བསྡད་པ་དེ། དེ་འདྲ་ད་ལྟ་ཡིན་ན་ཁོ་རང་ཚོ་བཤད་བཞིན་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཆེད་དུ་བཤད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཌོ་ནལ་ཁྲམ་ཕ་ཕར་བཤད་རྒྱུ་སྐད་ཆ་གི་ཐོག་ནས་བཤད་པ་ཡིན་ན། དམིགས་བསལ་གི་ཁོ་གི་ཐའེ་ཝན་གི་གནད་དོན་དང་འབྲེལ་བའི་ཐོག་ནས་ཅིག་དེ་འདྲ་མ་ཡིན་ཚུལ་དང་སྐད་ཆ་གང་ཡང་ཅིག་བཤད་མེད་པ། དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ཁོ་སྐད་ཆ་གཅིག་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ཨ་ནི་ཐའེ་ཝན་གྱི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཆགས་ཀྱི་ཡོད་པ་དེ་ཁོ་ཧ་གོ་གི་ཡོད་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པ་རེད་མ་གཏོགས་པའི་སྐད་ཅིག་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཤད་བསྡད་པའི་སྐད་ཆ་ཆ་ཤས་ཡིན་པ་དེ་རེད་ཟེར་རྒྱུ་འདྲ་དང་། ད་དེ་འདྲ་གི་ གནས་ཚུལ་གང་ཡང་ཅིག་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་གི་ད་ལྟ་གནས་ཚུལ་རེད་དེ་ཤག་མ་གཏོགས་པའི་གི་སྔོན་མ་ཨ་མི་རི་ཀ་གི་སྲིད་འཛིན་འགའ་གིས་ད་ཐའེ་ཝན་དེ་སྔོན་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆ་ཤས་ཡིན་ཚུལ་ཟེར་ནས་སྒྲུབ་རྒྱག་ཡོང་གི་གནད་དོན་དེ་འདྲ་གི་ལོ་རྒྱུས་ཡོད་ས་རེད་བ། ད་ཁོ་རང་ཚོ་གི་ཁེ་ཕན་གི་ཆེད་དུ་ཡིན་པ་ཡིན་ནི་ད་དེ་འདྲ་ལོབ་པ་ཡིན་ན། ཕྱོགས་གཅིག་ནས་བཤད་ན་རྒྱལ་ཁབ་སོ་སོ་གི་བདག་དབང་གི་ཐོག་ནས་བཤད་པ་ཡིན་ན་དེ་བཤད་ཆོག་ཡག་གི་ཐོབ་ཐང་ཟེར་ནས་ཡོད་མ་རེད་བ། ད་ཁོ་ཐའེ་ཝན་ཁོ་རང་ཚོ་གི་རང་ཐག་རང་གཅོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁོ་རང་ཚོ་ལ་ད་བདག་དབང་དེ་ཆ་ཚང་འདྲ་ཅིག་ཡོད་བསྡད་པ། ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། དེ་འདྲ་བཤད་པ་ཡིན་ན་རང་བཞིན་གྱི་གནད་དོན་མང་པོ་ཅིག་ལ་ཨ་ནི་ཅིག་ཁྲིམས་འགལ་ཡང་ན་ཆི་ཟེར་གི་རེད་ཅིག་བཟང་སྤྱོད་དང་འགལ་བའི་གི་སྐད་ཆ་མང་པོ་ཅིག་རེད་འགྲོ་གི་ཡོད་རེད། ད་དངོས་ཡོད་གནས་སྟངས་ལ་མ་བལྟས་ནས་ལས་ཀ་མང་པོ་བྱས་སོང་ཡིན་ན་དེ་ཡིན་དུས་ཙམ་པ་ད་ལྟ་ཁོ་བཤད་རྒྱུ་དེ་དེ་ཙམ་རེད་མ་གཏོགས་པའི་གི་ཨ་ནི་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཅིག་ད་ཅིག་ཆི་ཟེར་གི་རེད་ཅིག་ཕྱོགས་སུ་ལྷུང་ནས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཅིག་གནས་ཚུལ་གསལ་པོ་ཅིག་བྱུང་ཡོད་པ་ཅིག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འགོ་གཙོ་ད་ཞི་ཅིན་ཕིང་དང་ཌོ་ནལ་ཁྲོམ་གཉིས་སྐད་ཆ་བཤད་དགོས། ཌོ་ནལ་ཁྲོམ་གིས་ངེས་གཏན་ག་རེ་ཅིག་བཟོས་འདུག་ཟེར་དུས་ཙམ་པ། ད་2026ཕྱི་ཟླ་4པ་ནང་ལོགས་ལ་ཁོ་རང་རྒྱ་ནག་ནང་ལོགས་འགྲོ་རྒྱུ་ཐག་ཆོད་ཟིན་པ་དེ་ཡོངས་གྲགས་ཀྱི་ད་རེས་ཁོ་གཉིས་ཁ་པར་ནང་ལོགས་སྐད་ཆ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་། ཁོ་འགྲོ་ཚར་བའི་རྗེས་ལ་འགོ་གཙོ་ཞི་ཅིན་ཕིང་དེ་ཨ་མི་རི་ཀ་ལ་ཚུར་ད་ཡོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐག་ཆོད་བྱུང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེའི་དང་མཉམ་དུ་ལ་ད་ཅི་ཟེར་གི་རེད་ཅིག་ཁོ་གཉིས་སྐད་ཆ་བྱུང་ཚར་བའི་རྗེས་ལ་ཨ་ནི་ཅིག་ཌོ་ནལ་ཁྲོམ་དང་ད་ལྟ་ཉི་ཧོང་གི་སྲིད་བློན་བུད་མེད་ཐོག་མ་ཡིན་པའི་གི་ས་ནེ་ཐ་ཀ་ཆི་ལོ་ཡ་འདིའི་མཉམ་དུ་ལ་ཁ་པར་ནང་ལ་སྐད་ཆ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་འདྲ་ཡིན་ན་ད་འགོ་གཙོ་ཞི་ཅིན་ཕིང་དང་མཉམ་དུ་ཁ་པར་ནང་སྐད་ཆ་བྱུང་ནས་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཨ་ནི་མོ་མཉམ་དུ་ལ་སྐད་ཆ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཤག་དེ་ཡིན་ཙམ་པ་ད་མོ་མཉམ་དུ་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ད་ཉེ་ཆར་ཟེར་ན་མི་འདུག་གང་ལྟར་དེ་འདྲ་ནང་ལོགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་བཞིན་གྱི་ཉི་ཧོང་གཉིས་བར་ལ་ད་དམིགས་བསལ་གྱི་ཅིག་རྩོད་གཞི་ཡང་ན་གླེང་སློང་ཆེན་པོ་ཅིག་འགྲོ་བཞིན་པ་དེ་ག་རེ་ཟེར་དུས་ཙམ་པ་ཐའེ་ཝན་གྱི་ཐོག་ལ་མོ་གི་སྐད་ཆ་བཤད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཛ་དྲག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་གཙོ་བོ་དེ་དེ་གི་ཐོག་ལ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་རེད་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་མང་པོ་ཅིག་གསང་བ་གི་ཐོག་ནས་ཡོད་དུས་ཨ་ནི་ད་ལྟ་ཉི་ཧོང་གི་སྲིད་བློན་བུད་མེད་དེ་གི་ཕྱིར་ལོག་འདུག་ཟེར་ན་ཨ་ནི་མོ་རང་ཌོ་ནལ་ཁྲོམ་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་ལ་ཅིག་སྐད་ཆ་ཡག་པོ་བྱུང་སོང་། ཨ་ནི་ཅིག་དཀའ་ངལ་འདྲ་དང་དེ་འདྲ་ག་འདྲ་བྱུང་བ་ཡིན་ན་ཨ་ནི་ཅིག་ཌོ་ནལ་ཁྲོམ་ཁོ་རང་ཅིག་འབྲེལ་བ་བྱེད་རྐྱང་གྱིས། དེ་དང་མཉམ་དུ་ལས་ནི་ད་ལྟ་ཅིག་མོ་རང་ཡིན་ན་ཧ་ཅང་ཐག་ཉེ་བའི་གི་ཁོ་རང་གི་གྲོགས་པོ་ཅིག་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ཨ་ནི་ད་དེ་སྔོན་མོ་རང་གི་ཐའེ་ཝན་དང་འབྲེལ་བའི་གི་སྐད་ཆ་བསྒྲགས་གཏམ་ཞིག་སྤེལ་ཡོད་རེད་བ། ད་བསྒྲགས་གཏམ་སྤེལ་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་ཐའེ་ཝན་ནང་ལོགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དྲག་པོ་གི་ཐོག་ནས་བཙན་འཛུལ་བྱས་པ་ཡིན་ན་དེ་ལ་ཨ་ནི་ཅིག་ཉི་ཧོང་གིས་ཡ་ལན་སྤྲད་རྒྱུ་ཡིན་ཟེར། ད་རྡོག་རྡོག་སྐད་ཆ་བཤད་ན་དེ་འདྲ་ཅིག་རེད་འདུག་པ་ཆགས་ན་ལས་མི་རེད། དེ་རྒྱུ་མཚན་གཙོ་བོ་དེ་དེ་ནང་ནས་བཙན་འཛུལ་བྱས་དེ་འདྲ་ཆགས་སོང་བ་ཡིན་ན་དེའི་གི་རང་བཞིན་གྱི་ཉི་ཧོང་ལ་ཉེན་ཁ་ཆེན་པོ་བཟོ་རྒྱུ་ཐེ་ཚོམ་མེད་པའི་གི་རྒྱུ་མཚན་དེ་སོ་སོར་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ཐའེ་ཝན་དེ་ཡང་ཨ་ནི་ཅིག་ཁོ་རང་ཚོ་གིས་ཅི་ཟེར་གི་རེད་ཅིག་སྲུང་སྐྱོབ་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་སྦྱོར་ཀློག་ལོང་རྒྱུ་གི་དེ་འདྲ་ཡིན་ཟེར་ནས་ད་ལྟ་ཡ་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡུ་རོབ་རྒྱལ་ཁབ་མང་པོ་གིས་གཙོ་བོ་བཤད་བསྡད་རྒྱུ་གཅིག་དེ་དེ་རེད། དེ་རེད། ཡུ་ཁུ་རེན་ཤོར་སོང་བ་ཡིན་ན་རྗེས་ལ་ཡུ་རོབ་རྒྱལ་ཁབ་མང་པོ་ལ་ཨ་ནི་ཅིག་ར་ཤི་ཡ་གིས་བཙན་འཛུལ་བྱས་པའི་ཐེ་ཚོམ་མེད་པའི་གཅིག་དེ་བཤད་ནི་མེད་པ་དེ་ནམ་རྒྱུན་གྱི་ད་ལྟ་ཉི་ཧོང་གིས་བཤད་བསྡད་པའི་གི་དེ་འདྲ་གི་སྐད་ཆ་རེད། དེ་ཡིན་ཙང་མ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་སྔ་ཕྱི་བར་གསུམ་དུ་ད་ལྟ་ཡིན་ན་བཤད་བསྡད་རྒྱུ་ཅི་རེད་ཟེར་ན་མོ་སྐད་ཆ་བཤད་རྒྱུ་དེ་ངེས་པར་དུ་ཕྱིར་འཐེན་བྱེད་དགོས་ཟེར་ཡོངས་གྲགས་ཀྱི་ཐོག་ནས་ད་ཕྱིར་འཐེན་བྱེད་དགོས་ཟེར་དུས་ཙམ་པ་སྐད་ཆ་དེ་ད་ཡང་མིན་ན་ནོར་སོང་ཟེར་ཡང་མིན་ན་དེ་འདྲའི་སྐད་ཆ་བཤད་རྒྱུ་དེ་དགོངས་སེལ་ཞུ་རྒྱུ་ཡིན་ཟེར་ཡ་ད་གང་ལྟར་དེ་འདྲ་ཅིག་བྱེད་དགོས་ཟེར་བཤད་ནི་ལས་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་ཉི་ཧོང་གིས་ཨ་ནི་ཅིག་སྐད་ཆ་ག་རེ་བཤད་པ་དེ་ད་ག་རང་ཡིན། དེ་ལ་འགྱུར་བ་རྩ་བ་ཉིད་ནས་མེད་པ། ཨ་ནི་ཅི་ཟེར་གི་རེད་ཅིག་དེ་མ་ཡིན་པ་གི་ད་ཅིག་གནད་དོན་ཞི་འཇམ་ཡོང་ཡ་ལ་ཕྱོགས་གཉིས་ཀ་ཁེ་ཕན་ཆེད་དུ་ཅིག་ད་གྲོས་མོལ་གི་ཐོག་ནས་བཤད་ན་ཨ་ནི་ཁོ་རང་ཚོ་ཅིག་བགོ་བཤའ་བྱས་པ་ཡིན་ཟེར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཙམ་མ་ད་དེ་ལ་ལྟ་བ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་ཀྱི་གནད་དོན་དེ་གཙོ་བོ་ཆགས་ཀྱི་དེ་ད་ཐའེ་ཝན་གྱི་ཐོག་ལ་མོ་རང་གི་སྐད་ཆ་བཤད་རྒྱུ་དེ་དང་ཆགས་གནས་དུས་ཁོ་གཉིས་བར་ལ་ད་ཧ་ཅང་གི་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་གནད་དོན་ཡིན་དུས། ད་ཁོ་གཉིས་ཀྱི་གནད་དོན་དེ་སེལ་ཡ་ལ་གཙོ་བོ་དེ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕྱོགས་གཉིས་ཀ་ངོས་ནས་ཅིག་རེ་བ་ཆེན་པོ་འདྲ་ཅིག་བྱེད་ཀྱི་ཡོད་པའི་གི་དེ་དང་འབྲེལ་བའི་ཤེས་ཡོན་ཤེས་མཁན་མང་པོ་ཅིག་གིས་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེའི་གནད་དོན་དེ་ཨ་ནི་ཌོ་ནལ་ཁྲོམ་གྱིས་ཅིག་ཡང་སྙིང་སེལ་ཐུབ་ཀྱི་རེད་དམ་མ་རེད་ཟེར་ནས་བཤད་ཡོང་དུས་ཐེ་ཚོམ་གྱི་ཐོག་ལས་ཆགས་བསྡད་ཡ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཁོ་ལ་100%ནས་ནུས་པ་ཡོད་ཚུལ་གྱི་གནས་ཚུལ་ཅིག་གང་ཡང་བཤད་གི་མི་འདུག་ཕྱོགས་གཅིག་ནས་བཤད་ན་ཡིན་ན་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཤད་བསྡད་པའི་གི་ཐའེ་ཝན་དེ་ཆ་ཤས་ཡིན་ཟེར་རྒྱུ་ད་ལྟ་ཨ་མི་རི་ཀ་ཌོ་ནལ་ཁྲོམ་སྲིད་གཞུང་གི་ངོས་ནས་དེ་ལ་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཅིག་ཁས་ལེན་དང་དེ་འདྲ་གི་གང་ཡང་མི་བྱེད་པ་མ་ཟད་པའི་གི་ཐའེ་ཝན་ལ་ཧ་ལས་པ་གི་ཚད་མཐོན་པོ་གི་ཐོག་ནས་རྒྱབ་སྐྱོར་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། ཕྱོགས་གཞན་ཞིག་ནས་བཤད་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གི་འཛམ་གླིང་ནང་ལོགས་ཁ་གཏད་ཆེ་ཤོས་ཅིག་ཡིན་དུས། དེ་ནས་ཉི་ཧོང་ཡིན་ན་ད་མཐུན་ཕྱོགས་རྒྱལ་ཁབ་ཆེ་ཤོས་ཅིག་ཡིན་དུས་དེའི་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་ཁག་པོ་འདྲ་ཅིག་ཟེར་དགོས་རེད་བ། གང་ལྟར་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཤད་བསྡད་པའི་སྐད་ཆ་ཐེ་ཝན་གྱི་སྐད་ཆ་དེ་ཚོ་ཕྱིར་འཐེན་བྱེད་དགོས་ཟེར་དེ་ལ་ཁས་ལེན་མི་ལེན་གྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་མི་ལེན་པའི་གི་ག་རེ་བྱས་ནི་རེད་ཟེར་དུས་ཙམ་པ། ཨ་ནི་ཅིག་ཉི་ཧོང་ཟེར་རྒྱུ་དེ་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཉེ་ཤོས་ཅིག་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཁོ་རང་ཚོ་གི་ཁ་གཏད་ཆེ་ཤོས་རེད་བསྡད་པའི་གི་གནས་ཚུལ་མང་པོ་གི་སྟེང་དེ་འདྲ་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནི་ད་ཕྱོགས་གཉིས་ཀ་ནས་དེ་དང་འབྲེལ་བའི་གི་རེ་བ་ཅིག་བཅངས་པའི་གི་ད་རེས་ཀྱི་རྟགས་མཚན་ཆེན་པོ་ཅིག་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་ལ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉན་ད་ལྟ་ཡང་ལོག་ཤོང་ཞིག་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།